ཨོ་ཉིན་གུང་དེ་ལས་ང་ད་ལྟ་དེ་ཨོ་ཏི་པ་ལ་ཡོད། ཨོ་ཏི་པ་ལ་དེ་ཨོ་ཏི་པ་ལ་དེ་ཟ་ཁང་གསར་པ་ཞིག་སྒོ་ཕྱེ་ཤག་ཧོ་ཊེལ་ནི་རན་ཏ་ར། ཟ་ཁང་དེ་མིང་ནི་རན་ཏ་ར་ལ་སོང་། ནི་རན་ཏ་ར། དེ་ཟ་ཁང་ཆེན་པོ་ཞེ་པོ་ཞིག་འདུག་ཕེ་མི་ལི་རེ་སི་ཊོ་རན་རེད་ཤག་ད་ང་ཚོ་ཨོ་ཏི་པ་ལ་ལ་ད་ལྟ་ཟ་ཁང་ཆེན་པོ་དམིགས་བསལ་ཡོད་མ་རེད། ད་དེ་ཟ་ཁང་ཆེན་པོ་དེ་ནང་མིའི་ཟ་ཁང་རེད་ཤག་ན་མ་སྟེ་སར། ན་མ་སྟེ། ཟ་ཁང་ལས་ཀ་བྱེད་མཁན་རེད་ཤག་ཉིན་གུང་ཁ་ལག་སླེབས་སོང་། མིལ་སི་ཅིག་མངགས་ཡིན་པ། ཟ་ཁང་སྦྱིན་བདག་ཁོ་རང་རེད་ཤག་ཀོ་ལི་གལ་ནས་ཡིན་ལ་སོང་། ཞོགས་ཀའི་ཆུ་ཚོད་7པ་ནས་བྱས་ནས་ཞོགས་ཇ་རག་རེད་ལ་སོང་། ཉིན་གུང་ཁ་ལག་བྱས། དགོང་དག་ཆུ་ཚོད་8པ་བར་དུ་ཡོད་ལ་སོང་། མཆོད་མེ་དང་དེ་ཚོ་རག་རེད་ལ་སོང་། དེ་ཨའི་སི་ཀྲིམ་བཙོང་མཁན་འདུག་ཨའི་སི་ཀྲིམ་བཙོང་མཁན། ཨོ་ཁེ། ད་དེང་སང་གནམ་གཤིས་ཚ་བོ་རེད་བ་དེ། ཨོ་འདི་ས་ཆ་དེ་ད་ལྟ་འདིར་བཞག་དེ་མཚོ་འདྲ་བོ་ཞིག་ཡོད། ཆུ་འཁྱིལ་ས་ཅིག་འོ་འདི་གི་ཨོ་པོ་ཟིཊ་ཁོ་རང་རང་རེད་ཤག་དེ་ཚོང་ཁང་དེ་ཟ་ཁང་དེ། ད་ང་དེ་རིང་ད་ལྟ་དེ་དགོང་དག་ཨ་ནི་ཆུ་ཚོད་5པ་ནས་ཀོ་ལི་གལ་ནས་ཕར་སྦེང་ལོར་ལ་ཐོན་འགྲོ་གི་ཡོད། ཨེར་པོར་ལ་འགྲོ་ཡ་ཡིན། ད་ལྟ་དེ་ཀོ་ལི་གལ་ཡས་ལ་དེ་པེ་ཊོལ་བླུགས་ས་ཞིག་འདུག་ཨོ་ད་དེ་པེ་ཊོལ་བླུགས་དེ་ཡོད། སྦེང་ལོར་ཨེར་པོར་འགྲོ་ཡ་ཡིན། དེ་སྣུམ་བླུགས་ས་ཞིག་རག་སོང་། དེ་དགེ་བ་བསགས་སོང་། གཞན་པ་དེ་སྣུམ་བླུགས་ས་མ་རག་ན་དཀའ་ལས་ཆེ་གི་རེད་བསམ་སོང་། ཀི་ལོ་མི་ཊར་1གི་ཡས་ལ་ནི་ལེཕ་སའིཌ་ལ་དེ་འདུག་ད་ནི་HPགི་པེ་ཊོལ་སི་ཊེ་ཤན་ཅིག་འོ་འདི་པེ་ཊོལ་རྒྱག་ག་ལེན་པ་ཡག་པོ་བྱུང་སོང་། ཨོ་སྦེང་ལོར་ཨེར་པོར་ནས་དེ་སྤུན་ཀྱག་ལེན་བྱས་ནས་དེ་ད་ད་ལྟ་དེ་ཀོ་ལི་གལ་གྱི་མས་ལ་ཧ་ནུར་ལམ་ཁ་ལ་དེ་HPགི་སྣུམ་བླུགས་ས་ཞིག་འདུག་འོ་འདི་ལ་སྣུམ་བླུགས་དེ་ཡོད། དེ་སྣུམ་བླུགས་ས་དེ་24་ཨ་ཝར་རེད་ལབ་འདུག་ལོ་གསར་པ་དེ་ལ་ད་HPགི་པེ་ཊོལ་པམ་བླུགས་ས་དེ་ད་དོག་པོ་ཆགས་ཡིན་ཟེར། ད་སྔོན་ལ་ཡག་ཤོས་ཕར་བླུགས་འགྲོ་ཡིན་པ། ད་ད་ལྟ་མང་ཤོས་ཀོ་ལི་གལ་གཞིས་ཆགས་འགྲོ་ཡ་ལ་དེ་HPསྣུམ་བླུགས་ས་ལ་ཡོད། དེ་སྣུམ་བླུགས་ས་དེ་ཆུ་ཚོད་24ལ་འདུག་ད་ལྟ་དགོང་དག་ཆུ་ཚོད་དང་པོ་ཡོལ་འགྲོ་ཤག་སྣུམ་བླུགས་ས་འདུག་ཨོ་ད་དེ་རིང་དེ་ཞོགས་ཀའི་ཆུ་ཚོད་8པ་ནས་དེ་ཀོ་ལི་གལ་ནས་བེ་ལ་ཀོ་པི་ཐོན་ལེན་པ་མེ་སོར་ཕྱིན་ནས། ཉིན་གུང་བྱས་ཚ་བ་ཚ་བོ་བྱས་ཊ་ཕིག་དཔེ་མང་པོ་འདུག་ད་ད་ལྟ་གཞི་ནས་དེ་བེ་ལ་ཀོ་པི་ལམ་ཁ་ཟུར་ཅིག་ལ་སླེབས་སོང་། ད་ང་མོ་ཊ་བཏང་གི་ཡོད་དེ། ཉིན་དེ་ད་ལྟ་སན་སི་ཊི་ནས་དེ་བེ་ལ་ཀོ་པི་གཞིས་ཆགས་གསར་པ་འགྲོ་ས་ལམ་ཁ་ཟུར་ཅིག་ལ་ཡོད། ད་དེ་ངའི་ས་ཆ་བསྡད་ས་སྐྱིད་ཤོས་འགྲོ་ཡིན། གུ་ཡངས་པོ་བྱས་གྲིབ་ནག་བྱས་ར། ངལ་གསོ་རྒྱབ་ཅིག་ཟ་འོ་བཏུང་དགོས་ན་བཏུང་། དེ་ནས་སོ་སོ་ལས་ཀ་ག་རེ་ཡོད་ན་ལས་ཀ་བྱེད་ག་འགྲོ་བྱས་ར། འོ་འདི་ཡིན། ཨ་ནི་ད་ལྟ་དེ་མེ་སོར་ཀུ་ཤི་ན་གར་ལམ་ཁ་དེ་དཔེ་བཟོ་རྒྱུ་བྱེད་ཀྱི་འདུག་ཨ་ནི་ཉིན་གུང་སླེབས་འདི་ཊ་ཕིག་གི་མང་པོ་བྱས་འཚང་ཁ་ཚ་བོ་ལ་འོ་ར་ཐ་ལ་སུབ་སུབ་བྱས་ར། ཨ་ནི་དེ་ལམ་ཁ་དཀའ་ལས་ཁག་པོ་འགྲོ་ཤི། ཨེ་ན་ཨོ་ཁེ་རོ། ཨེ་འདྲ་བེད་སྡུག་ཅག་ནི་མ་རེད། Not bad ལབ་དེ་རེད་ཨིན་ཇི་ཚིག་ད་life is journey འགྲོ་ལེགས་དོ། ད་འོ་དགོང་དག་ཕ་སྦེང་ལོར་ཨེར་པོར་འགྲོ་ཡིན་པ། དགོང་དག་ཚུར་ནང་ལས་ཉལ་བྱས་རོ། དེ་རིང་ཞོགས་ཀས་འདི་ཀོ་ལི་གལ་ནས་ཚུར་བེ་ལ་ཀོ་པི་ཐོན་ལེགས་ཡོད། ཕ་ཀོ་ལི་གལ་ལོག་འགྲོ་ཡིན། རྒྱ་གར་ཐུག་སོང་དེ་ཏར་པོ་ཆ་ཁྱེར་འགྲོ་དེ་ཤག་ང་ལ་སོང་ལབ་པ། ནན་གི་སེ་ལའི་ཏོ་སོ་ལའི་ཏོ། ཡ་ཌིལ་ར་ལང་གལ་ལང་གལ་དེ་ངས་དེ་ངས་ཌིལ་བྱས་ར། ངས་སོ་རེ་ཡོད་ན། ར་ཇ་ར་ཇ། ར་ཇ། ಏನ್ ಕೆಲಸ ಮಾಡ್ತೀಯಾ ಇಲ್ಲಿ? ಅಲ್ಲಿ ಅಮ್ಮ ಮನೆ. ಅಮ್ಮ ಮನೆ. ಸಂಜೆ ಮನೆ. ತರ್ಬೂಜ ಯಾವ್ದು ಸಿಕ್ಬಿಟ್ಟು? ತರ್ಬೂಜ ತಾಕ್ಬಿಟ್ಟು. ಎಲ್ಲಿ ನಿಂದು? ನಂದಲ್ಲ, ಬೇರೆಯವ್ರದ್ದು. ಬೇರೆ ನಿನ್ಗೆ ಕೂರ್ಬಿಟ್ಟು. ಅಲ್ಲೇ ಕೊಲ್ತೇಸ್ಲ ಸ ಒಂದೇ ಕೊಂಗ ང་ཚོང་ལ་ཡིན་པ། ಸರಿ ಸರಿ. ང་དེ་ཅིབ་སི་ཞིག་ཟ་ཡ་མཉམ་དུ་ཟ་ལ་ཡིན་པ། པེ་ཤ་དེ་སྟེ་ཡིན་པ། ཨོ་ཁེ་ས་རེ། ಚೆನ್ನಾಯಿತು. Thank you. ཨོ་དེ་ལོ་གསར་ཚེས་པ་16ལ་དེ་བེ་ལ་ཀོ་པི་ཀེམ་དང་པོ་སླེབས་ཡིན། བེ་ལ་ཀོ་པི་ཀེམ་དང་པོ་དེ་མི་དང་མོ་ཊ་དཔེ་མང་པོ་དེ་ཟ་ཁང་དང་ཟ་ཁང་དང་ཚོང་ཁང་དང་དེ་གའི་ཡར་རྒྱས་ཞེ་པོ་ཞིག་འགྲོ་ཤག་དེ་ནས་ཤི་མགྲོན་ཁང་གསར་པ་འདི་དཔེ་མང་པོ་སླེབས་འདུག་ལབ་འདུག་ཨོ་དེ་ཀེམ་དང་པོ་གི་ཀོམ་པི་ལེག་སི་གསར་པ་གི་ཁ་ལག་པར་ཀིང་ལ་ཡོད། དེ་མོ་ཊ་དཔེ་མང་པོ་འདུག་དེ་རིང་ཚེས་པ་16ར་དེ་མོ་ཊ་འདི་གམ་མང་པོ་བཞག་ཤག་ད་འདི་ན་ཞི་མི་དང་ཅ་ལག་ཉོ་མཁན་དང་ཕྱིན་ཁ་ལག་ཟ་མཁན་དང་མང་པོ་ར། ཁོང་ཚོ་ལ་དེ་ལམ་ཁ་ཤིང་གཏུབ་ཀྱི་འདུག་དེ་ཡི་ལམ་ཁ་བཀག་བཞག་དེ་ཤིང་ཚང་མ། མེ་སོར་ལེན་པ། མེ་སོར་ཇེ་ཀེ་ཊ་ཡར་ལབ་ས་དེ་ལ་ཊ་ཡར་ཞིག་ཉོ་ག་ལེན་ཡིན། སྦག་སྦག་གི་འཁོར་ལོ་ཞིག་ཉོ་ག་ལེན་པ། དེ་ཡག་པོ་འགྲོ་ཞིག་འདུག་ང་རང་དེ་སྦག་སྦག་གི་འཁོར་ལོ་ཉོས་ཡིན། སྔོན་མ་དེ་ཀར་འཁོར་ལོ་ཡི་བརྗེ་པོ་རྒྱག་ཡིན་པ། ཊ་ཡར་ཞིག་ཉོས་ཡིན་པ། TVSགི་སྦག་སྦག་གི་འཁོར་ལོ་ཝ་འཁོར་ལོ་དེ་ཉོས་ཡིན་པ། Family man ཡིན་དུས་ག་བ་ཡིན་ན་བསམ་བློ་བཏང་དགོས་འདུག་ཨ་ནི་རྒྱལ་ས་ཆེ་ཡ་འགྲོ་སླེབས་ནས་ཉོས་ན་ཡག་ག་འགྲོ་ཞིག་མཐོང་སོང་། ང་ཚོ་དེ་ཀོ་ལེ་གལ་གྱི་ཨུ་ཏི་པ་ལ་སླེབས་ཡོད། དང་པོ་དེ་མེ་སོར་ནས་ཊ་ཡར་ཉོས་ཡིན་པ། འོན་ཏེ་གར་ག་སླེབས་དེ་ཡོད། ཁ་སང་ཉི་མ་བེ་ལ་ཀོ་པི་སྐབས་སུ་འཕྲོ་བརླག་འགྲོ་སོང་། ཨ་ནི་ད་རྫོགས་རེད་བསམ་སོང་། འཁོར་ལོ་གསར་པ་ཉོ་དགོས་འདུག་བསམ་སོང་ནས་པན་ཆེར་མཐའ་མ་ཅིག་བཟོས་ཡིན་པ། བཟོས་ནས་དཔེ་མང་པོ་བཏང་ཡ་རག་སོང་། ཨ་ནི་ངས་ག་རེ་ལབ་ཀྱི་ཡོད་ལབ་ན་never give up ལབ་དེ་འོ་ནས་རེད་ཤག་ང་ཚོ་གཅིག་ག་ དཀའ་ལས་འཕྲད་པ་སྐབས་སུ་ལ་ལམ་སང་ཅ་ལག་གཡུག་བཞག་ཡ་བྱེད་རོགས། འོ་དེ་མ་བྱེད་ན་ཡག་པོ་ཡོད་ས་རེད། ཁོ་བེ་ལ་ཀོ་པི་ནས་སྦག་སྦག་དེ་ཚུར་ཀོ་ལི་གལ་ཁྲིད་ལེན་པ། དེ་ལ་དཔེ་མང་པོ་བཏང་ཡ་རག་སོང་། ཀི་ལོ་མི་ཊར་2000་3000་བཏང་ཡ་རག་སོང་། ཐ་མ་གཅིག་འཕྲོ་བརླག་འགྲོ་ནས་གསར་པ་སྒར་དགོས་བསམ་ན་ད་ནོར་ཡིན་ས་རེད། ད་རྙིང་པ་བར་ཁྱད་པར་ག་ཚོད་ཡོད་མེད་ད། འཁོར་ལོ་རྙིང་པ་དེ་རྦད་རྫོགས་ཚར་འདུག་འཁོར་ལོ་གསར་པ་སྒར་ཚར་སོང་། ད་དེ་ནས་ཕར་སྦག་སྦག་ལ་སྒར་གྱི་རེད་བ། དེ་སྦག་སྦག་གསར་པ་ཉོས་ཡོང་དུས་ར། འཁོར་ལོ་ཐ་མ་དང་པོ་གསར་པ་བརྗེ་པོ་རྒྱག་གི་ཡོད། དེ་ཡིན།